རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཨོ་ད་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་ད་ལྟ་བི་ཌིའོ་འདི་ཨེ་ཌིཊ་རོ་ཅིག་བཟོ་དགོས་བཟོ་ཡ་ཆགས་སོང་ར་ཡ། ཨ་ནི་ད་ད་རེས་ང་ཚོ་བ་ལོ་ལ་ལ་སི་ཊི་རེད་ཡ། ཨ་ནི་ད་གིན་ཞོགས་པ་ཡར་འགྲོ་ཞེ་འགྲོ་ཁྲ་ཨེ་ཌིཊ་རོ་ཅིག་བྱས་ནས་ཡ་ཏི་སི་བི་ཛི་ཆགས་སོང་ཡ། དེ་རིང་ཉི་མ་དེ་ཡོད་བི་ཛི་ཆགས་སོང་ར་ཡ། ཨ་ནི་ད་རེས་ང་ཚོ་ལ་སི་ཊི་རེད། ད་སྙིང་རྗེ་ང་ཚོ་ཨ་ཅག་གཡུ་ནས་བྲལ་རེད། ད་ཡང་ཐུག་ག་སླེབས་ལོ་ཨ་ཅག་ཡང་ཟླ་བ་གཅིག་བྱས་ནས་སླེབས་ང་ད་ཐུག་ག་ཟླ་བ་གཅིག་བྱས་ང་ཐུག་ག་སླེབས་ལོ་ཡ་རང་རྒྱ། ང་ཚོ་བྲལ་རེད་དེ། ད་ང་ཚོ་ཨ་ཅག་སྙིང་རྗེ་ང་ཚོ་ལ་ཁ་བཏགས་སྐྱོན་རེད་ཤག་ད་ཐུག་ལོ་ཨ་ཅག་ཡང་ཟླ་བ་གཅིག་བྱས་ནས་ཡང་རང་རྒྱ་ཐུག་ང་ད་ཐུག་ག་ལི་རེད་ཡ་ཧའོ་ཡ། ང་ཡི་ལས་ཡིན་ཇེ་མ་ལ། ང་ད་ལི་རེད། ང་ཡི་ཇེ་མ་ལ་ཕར་འགྲོ་ཡ་ཡིན། ང་ཚོ་ལ་སི་ཊི་རེད་སྙིང་རྗེ། ད་ང་ཚོ་ཨ་ཅག་གཡུ་བྲལ་རེད་ཡ། ད་ང་ཚོ་དུས་རིང་པོ་ཞིག་ད་ལོ་གཅིག་ལ་ཡ་ཚར་གཅིག་ད་ང་ཚོ་ཐུག་ག་ལི་ཐུག་ག་བྱེད་དགོས་རེད་ཡ། ད་ནིང་ལོ་བི་ཐུག་ག་ལི་རེད། ད་རིང་ད་ལན་བི་ཐུག་ག་ལི་རེད། ད་ང་ཚོ་བྲལ་རེད། ད་ཨ་མ་མུ་རོ་ཕེ་ཤ་ཏེ། ལ་ཡི་བུ་ད་ར་ཡིན། ཨ་མ་ད་ག་ཚོད། ཨོ་ད་ཤེས་ཡིན་སྙིང་རྗེ། ཨོ་ད་ཤེས། ད་རིང་ད་ཅིག་ཕེ་སི་རི་བིལ་བྱེད་ད་ལོ་ད། ད་རིང་ད་ཤི་ད་རིང་ད་ཤི་ང་ཚོ་ཡུལ་མ་སྟེར་བ། ད་རིང་ད་ཅིག་ཕེ་སི་རི་བིལ་བྱེད་རེད། ད་རིང་སྒོ་ཁ་ཅི་རེད། སྐྲ་གཏུབ་ཡིན་པ། ད་རིང་སྐྲ་གཏུབ་རེད་ཡ་སླེབས་ད་ཟེར་རེད། ད་ད་རིང་ད་ཅིག་ཕེ་སི་རི་བིལ་བྱེད་དོ། ད་ང་ཀེམ་ར་ཡང་ང་ཆུང་། སེབ་བྱེད་མེད་དོ་ལོ་མི་ར་ནས་མི་བུ་དང་སྙིང་རྗེ་ཨ་ཅག་ཅིག་བུ་གཉིས་ཡིན་ད་འོ་རེད། བའི། ཨ་མ་སེམས་ཅག་པོ་བྱེད་ལ། ཏིས་པ་ཏིས། ཡ་ག་ཚོད་བྱུང་ན་ཡ་ཏིས་སྐྱོ་ར་ང་མ་ལས་པི་ཀྱུ་ཞུ་སུ་ཏང་མཇལ་ཐུག་རེད། ཇེ་མ་ལ་ང་ལེའོ་ལོ། ཨུ་ས་ལེའོ་ལོ། ང་ཚོ་ལེའོ་ལེའོ་ལེ་ཆེ་མོ་ལ་ཁོ་ཡ་ཅག་ཡ་ཅག་པོ་བྱེད་ལོ་ད། ཨོ་ཚེ་རེད། ཨ་ཅག་སྤུ་གུ་གཉིས་ཡིན་སྤུ་གུ་གཉིས་ཡིན་ཏང་ལ་ང་ཚོ་འགྲོ་ན་ནང་ལ་སྤུ་གུ་བཞི་ལ་ཡ་བུ་མོ་བཞི་སྤུན་ཀྱག་བུ་མོ་བཞི་བཞི་ཞིག་ལྟ་གོ་རེད་ཡ། ད་ཆ་འགྲོ་ནས་ཡིན་ཆེ་ཡང་སྤུ་གུ་གཉིས་རང་གཉིས་ལ་ཨ་ཅག་མོ་ར་གཅིག་པུ་ལྟ་གོ་ར་ཡིན་ཆེ། ཨ་ཅག་གི་ར་གཟུགས་པོ་ལྕགས་པོ་བྱེད་ལོ། ཨ་ཅག་གི་ར་གཟུགས་པོ་ལྕགས་པོ་བྱེད་མེད་ཁྱེད་ར་གཟུགས་པོ་ལྕགས་པོ་བྱེད་ད། ཀེམ་ར་ལྟ་ད། ཁྱེད་ར་གཟུགས་པོ་ལྕགས་པོ་མ་བྱེད་ན་སྤུ་གུ་གཉིས་ལྟ་ཐུབ་མ་ད། ཨ་འོ་འདྲ་རེད་ད་བ་ལོ་ཨ་ལ་ལེ་ནི། ཡ་ཡ་ཐེང་ཀྱུ་ལོ་ཡིན་ཆེ་ཀ་སང་དེ་ར་ཁོ་ཚོ་ར་ང་ལ་ཡ་བེ་བི་འདི་ཤི་ཤི་ད་ཁོ་ཚོ་ཤི་ད་ཡིན་ཆེ་བེ་བི་སི་སྟར་རེད་ངའི་བེ་བི་སི་སྟར། ཨོ་ཚང་མ་ལ་སྔ་དྲོ་བདེ་ལེགས། ཨ་ནི་ད་ལྟ་ང་ཚོ་ལངས་ཚར་ཡིན་ར་ཆུ་3་ད་ཆགས་ཟིན་ཤག་ར། ང་ཚོ་འགྲོ་ཡ་རེད་ད་དེ་རིང་ཡ། ང་ཚོ་འགྲོ་ཡ་ར་ད་ང་ཚོ་དེ་མི་དེ་མི་ཆུ་ད་ཞོགས་པ་ཆུ་ཚོད་3་ད་ཆགས་ཟིན་ཤག་ཡ་འདི་རང་ལངས་ཡིན་པ། ང་ཅ་ལག་ཚང་མ་མོ་ཊ་ལས་པུ་ར་བྱེད་ཚར་སོང་ཅ་ལག་ཚང་མ་ད་ཚང་མ་པེག་བྱེད། ཅ་ལག་པུ་ར་པེག་བྱེད་ཚར་ཡོད། ཨ་ནི་འགྲོ་ཡ་ཡིན་ད། ད་ང་ཚོ་མོ་ཊ་ལས་སུ་ད་དེ། ཆུ་ཚོད་4་པ་ཟིན་ཤག་ད་ཡ་ཞོགས་པ། ཨོ་ད་ང་ཚོ་ལྡི་ལི་སླེབས་ཚར་ཡིན་ལ། ཨ་མ་མི་པ་པུ་ར་ག་ཤ་ཡི་ཞེས་ལམ་ཁ་ལ། ཅ་ལག་ཕབ་སྟེ་ཤག་ཨ་ནི་བྲེག་ཕ་སི་ད་ནི་ང་ཚོ་དེ་རིང་ཡང་ལམ་སང་ཐོན་པ་ལམ་ཁ་དུ་ཏི་ཤི་ཁ་ལོ་རེ་ལམ་ཁ་སོས་ཏེ་ཤི་ལམ་ཁ་པུ་ར་ཡོད་ཤིང་ཚུགས་དེ་ཡ། ཨ་ནི་ད་ལྡི་ལི་སླེབས་ཚར་ཡིན་ལ། ཨ་ནི་ད་ང་ཚོ་རུམ་གཅིག་ལ་ར་ཨ་ནི་བྲེག་ཕ་སི་ཞིག་ཟ། ཨ་ནི་ང་ཚོ་དེ་གི་དེ་གི་ཞིག་གོ་ག་བ་འགྲོ་གི་གོ་འགྲོ་གི་འདུག་ར། ད་ང་ཚོ་ཅིག་རུམ་ནམ་བར་ཡ་402་རེད། 402་ཡ། དེ་རུམ་ཡོད་ཡག་པོ་རེད། ད་དངོས་གནས་ཁོ་ར་ཨི་སང་རུམ་དེ་ཡ་ཡོད་ཡག་པོ་འདུག་དེ་ད་རུམ་ནམ་བར་402་རེད་ཡ། ང་ཚོ་ཅིག་ཨ་འདི་རུམ་དེ་ལ་སྒོར་མོ་2200་རེད། ཨ་ནི་མི་ཚོ་རང་ཚོ་དེ་ངེས་ཡོད་ན་ཨ་རུམ་དེར་བསྡད་ན་ཡག་པོ་འདུག་ད་ལོ་2200་རེད་ཤག་ཡ། ཨ་ནི་རུམ་ཆེན་པོ་ཡག་པོ་བྱེད་ར་དེ། ཨ་ནི་ཨེ་སི་པ་རེད་དོ། ཨ་ནི་རླུང་འཁོར་བཏང་ཡ་འདུག་པུ་ར་ཆེ་འདུག་ར་ཡ། ཨ་དེ་པར་ཨ་ནི། དེ་བིའུ་དཔེ་ཡག་པོ་འདུག་ད། བིའུ་ཡག་པོ་འདུག་རུམ་ཆེན་པོ་བྱེད་ར་དཔེ་སྐྱིད་པོ་འདུག་སྒང་ལ་མི་བཞི་ཉལ། འོག་ལ་མི་བཞི། ས་ལ་ཉལ་ན་འགྲིག་ཤག་མི་པ་པུ་ར་ག་དེ་ས་དེ་ལས་སླེབས་སོང་ད། ཨ་མོ། ཨོ་ད་དེ་ང་ཚོ་ཡ་ད་ཨ་ད་དེ་ཕྱི་ལོགས་དེང་སང་ཡིན་ད། ཕྱི་ལོགས་དེང་སང་ཡིན་ལས་ཉག་ ད་པན་ཇ་བ་སི་ཅིག་འགྲོ་བསམ་ས་ཁ་ཅིག་ན་ཨ་ནི་སང་ཉིན་གཟའ་ཟླ་བ་པན་ཇ་བ་སི་བན་རེད་དོ། ཨ་ནི་འོ་དེ་ད་ད་པན་ཇ་བ་སི་ཅིག་འགྲོ་ཡིན། ཨ་ནི་ང་ཚོ་པུ་ར་རེད་ཟེར་འོ་ཡ་ཨ་མ་རྣམ་འགྱུར་པུ་ར་གྱུར་ཤི། ཨོ་ད་ང་ཚོ་དེ་ད་ད་ལྟ་ཡ་ད་ཉིན་གུང་ཁ་ལག་ཟ་པུ་ར་བྱེད་ས་ཡིན། ད་ད་ལྟ་དེ་སྐུ་ཉོ་ས་ལ་སླེབས་ཡིན་པ། ཨ་ནི་སྐུ་ཉོ་ས་སླེབས་ཡིན་ར་ཡ་དེ་ལ་ནེ་པ་ལི། ནེ་པ་ལི་རེད་ཤག་བཙོང་མཁན་ཡ། ཨ་ནི་ང་ཚོ་སྐུ་ཉོ་ས་དེ་ལ་ཡ་རེད་ལ་ས། ཨ་ནི་དེ་དེ་སླེབས་ཡོད། ང་ཚོ་སྟོན་གོ་ར། སྟོན་གོ། དེ་དེ་ཨེམ་ཊི་ལ་དེ་ག་རེ་དབྱངས་སྒྲོན་ཀ་ལེག་ཤན་གྱི་བ་ལ་ཟམ་པ་བ་ལ་ཨན་ཌར་གྷ་རའུན་ཌ་ལ་སྐུ་ཉོ་ས་འདུག་ར། སྟོན་གོ་དེ། ནེ་པ་ལི་ནེ་པ་ལི་རེད་ས་ཁུ་ནེ་པ་ལི་ནེ་པ་ལི་མི་རེད་ཟེར་མཁན་ཡོད། ཡག་པོ་བཟོས་ས་རེད། ངས་ཨེམ་ཊི་ལ་མི་མང་པོ་ལ་སྐད་ཆ་དྲིས་པ། སྐད་ཆ་དྲིས་ཁོ་ཚོས་ཀྱི་དེ་ལ་རྒྱུགས་ལ་ས། དེ་ལ་རྒྱུགས་ན་དེ་ཡག་རག་རེད་ས་དེ། ཕྱིན་སྟོན་གོ། ཨོ་ད་དེ་ག་རེ་དགོན་པ་འགྲམ་ལ་དེ་སྐུ་བཙོང་མཁན་འདུག་ཨ། སྐུ་བཙོང་མཁན་དེ་ཚོས་ད་མ་སིང་ས་མ་དེ་གོང་སོ་བྱས་གོང་སོ་བྱས་དེ་བསམ་པ་རེད། སྐུ་འདྲ་ཨེ་འདྲ་འདྲ་ཡག་ཕུལ་ཡིན་ས་རེད། ཨེ་འདྲ་འདྲ་ཡིན་ས་རེད་དེ། དེ་འདུག་ཨ། འདི་ནི་ཉོ་འོས་ས་རེད་དེ། རཏྣ་ལན་ཁྲི་འདུག་ཨ། ཁོ་རང་ཚོ་ནང་མི་གཅིག་རེད་ཤག་ད་དེ་པུ་ར། ཚང་མ་ནང་མི་གཅིག་རེད་ཤག་ང་ཚོ་རུམ་ནང་ལ་ད་ང་ཚོ་ད་ལྟ་ཡོད་ག་རེ་རུམ་ནང་སླེབས་ཚར་ཡིན། ཨ་ནི་ཏིས་བི་ཟི་རོ་ཆགས་ས་ཡ། ཨ་ནི་དེ་རིང་ཏིས་ཁ་ལོ་རེད། ཨེམ་ཊི་ནང་ལོགས་ཡོད་དེ་འདུག་འཚང་ཁ་ཚ་བོ་དཔེ་འདུག་ར་ཡ། ཨ་ནི་དགོན་པ་ཅིག་ཡ་ར་ཡོད་འཚང་ཁ་འདུག་ཡ། ཨ་ནི་འོ་འགྲོ་རེད། ད་ང་ཚོ་ད་ལྟ་འདི་སླེབས་ཚར་ཡིན། ད་དུས་དེ་དུས་ད་ལྟ་རང་རུམ་ནང་སླེབས་པ་རེད་ཞེས་ཆུ་ཚོད་2་པ་ལྟ་བུ་རེད་ཤག་ཡ། ཨ་ནི་ང་ཚོ་བརྙན་ཐུང་དེ་འདི་ག་རང་ལ་མཇུག་བཅད་ཡིན་ར། ཨ་ནི་བརྙན་ཐུང་ལ་འདི་རྒྱབ་སྐྱོར་གནང་བ་ན་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། རྒྱབ་སྐྱོར་གང་མང་མང་གནང་རོགས་གྱིས། ལའིཀ་ཤེར་ཀོ་མེན་སབ་སི་ཀ་རའིབ་བྱེད་རོགས་གྱིས། རྗེས་མ་བརྙན་ཐུང་མཇལ་ཡོང་།